བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། བསྟན་འཛིན་དབྱངས་སྒྲོན་རྒྱབ་ལོ། ད་ང་གཉིས་ད་ལྟ་གྲ་སྒྲིག་བྱས་ནས་ད་ཡ་མགོན་ཁང་ལ་འགྲོ་འདོད་ཡོད། ད་རིང་གཟའ་ཉི་མ་རེད། ཨ་ནི་ཆོས་མཆོད་ཕུལ་བར་འགྲོ་བསམ་ས། འདི་ཡི་ད་ད་རིང་ཆུ་ཚོད་8་པ་ལ་ལངས་ཡིན། སྔ་པོ་ཞིག་ལངས་ཡིན་མདོག་མདོག་ད། ད་ལྟ་8་དང་ཕྱེད་ཀ་རེད་ཤག་ཨ་ནི་ཡ་ཏག་ཏག་འགྲོ་འདོད་ཡོད། ཉི་མ་དཔེ་ཡག་པོ་ཤར་ཏེ་གནམ་གཤིས་སྐྱིད་ཡོད་ལ། གྲང་ང་ལ་ང་ནི་སོ་ཊར་གཉིས་གྱོན་ཡོད་ད། འདི་ནང་ལོགས་ལ་འདི་གྱོན་ཡོད། དགུན་ཁ་ལ་དྭགས་དང་རྡ་རམ་ས་ལ་སླེབས་ཀྱི་འགྲོ། ཨོ། མ་རེད། སྦག་སྦག་བཏང་ར་རླུང་བུ་རྒྱག་ར་དེ་ཚོ་ཨ་ནི་འཁྱག་གི་འདུག་ཡ། གཞན་པ་ད་གྱོང་མི་འདུག་ད་ཡང་། སྦག་སྦག་བཏང་དུས་སྐབས་སུ་ཞོགས་ཀས་དམིགས་བསལ་གྱི་ཞོགས་ཀས་དགོང་དག་ར་ཐུག་སེ་གྱོང་འདུག་འོ་འདི་ད་འགྲོ་ཡ། ཨོ། ད་ད་རིང་ང་ཚོ་ཉིན་གུང་ཁ་ལག་དེ་ཨ་ཅང་ཅེ་འགྲམ་ཟ་ག་འགྲོ་ཡ་རེད། ཁ་ལག་ད་རིང་མོག་མོག་བཟོས་ནས་ཟ་ཡ་རེད། ཨ་ནི་ད་དབྱངས་སྒྲོན་དང་མཆོག་འཛིན་དང་ད་ཁོང་ཚོ་སློབ་གྲྭ་ཕར་འགྲོ་རིན་འགྲོ་ཡོད་ར། གུང་སེང་ཚར་འགྲོ་ཡོད་རེད། འདི་ཁ་སང་ང་ཚོ་ཁོང་ཚོ་གུང་སེང་ད་མ་ཚོགས་གོང་ལ་ཨ་ནི་ནང་ལ་མོག་མོག་བཟོས་ནས་ཟ་འོ་ལབ་ནས་ང་ཚོ་ཨེ་འདྲའི་འཆར་གཞི་འདྲ་ཞིག་བཏིང་བཞིན་ཡོད་ར། ད་རིང་གཟའ་ཉི་མ་ཡག་ད་དུས་ཚོད་ཡག་པོ་འདྲ་ཞིག་འདུག་གཟའ་ཉི་མ་བྱས། ཨ་ནི་ཕྲུ་གུ་ཚོ་རང་སྦྱོང་མེད་པ་བྱས་ར། ད་རིང་ཨ་ནི་ང་ཚོ་ད་རིང་ད་ལྷོད་ལྷོད་བྱས་ནས་མོག་མོག་བཟོས་ནས་ཟ་ཡ་ཡིན། ད་ལྟ་ཏོག་ཙམ་ནི་ཨ་ཅང་ཅེ་འགྲམ་འགྲོ་ཡ་ཡིན། མོག་མོག་བཟོ་ག་ཨ་ནི་ཟ་ག་ཨོ། མོག་མོག་གྲ་སྒྲིག་བཟོ་བཞིན་པ་རེད། ཨ་ནི་བསྟན་འཛིན་དབྱངས་སྒྲོན་གྱིས་མོག་མོག་བཟོ་རྒྱུ་འདི་རེད། ད་འདི་སུ་ལ་རག་ན་ཡ། བསོད་བདེ་ཆེན་པོ་རེད་ལ། ཨ་ནི་ཨ་ཅང་ཅེ་གིས་ལེབ་ལེབ་བཟོ་གི་རེད། ཨ་ནི་དབྱངས་སྒྲོན་གྱིས་རིལ་རིལ་བཟོ་གི་རེད། ཨོ། མོག་མོག་གྲ་སྒྲིག་གསུམ་མ་ཤི་ལོང་བ་རེད། ཨ་ཙ་ཙ། འདི་ཡག་ཏིས་ཏིས། ཨ་ཙ། ཁུ་བ་ཡོད་བྱོན་འདུག་དེ་ད་ཁ་སང་ང་ཚོ་གྲོ་ལེབ་སི་པན་བཀོག་རྒྱུ་དེ་རྙེད་ཚར་ཡིན། ད་གིན་ང་དེ་སི་པན་ཚང་མ་ཨི་ཁུང་ཕུག་བསྡད་ཡིན་པ། ཨ་ནི་ཨི་ཁུང་ཕུག་ཨ་ནི་དེ་ནི་སྒོག་པ་བླུགས། སྣུམ་བླུགས། ཨ་ནི་ཚྭ་ཏོག་ཙམ་བླུགས་ཡིན་རོ། ཨེར་མ་རག་མ་སོང་ད་ལྟ། ཨེར་མ་ཨ་མ་གིས་གཅིག་ལ་བཞག་ཡོད་ལ་ད་ལྟ་ཧ་མ་སོང་ག་པར་བཞག་ན་སང་ཉིན་འཚོལ་ཡིན་པ། འོ་དེ་བྱས་ཨ་ནི་སང་ཉིན་ཨེར་མ་བླུགས་ཡིན་རོ། ཨ་ནི་བྲོ་བ་ཞིམ་པོ་བྱེད་རེད། ཨེར་མ་ཏོག་ཙམ་བླུགས་ན་ཡང་། འོ་དེ་བྱས་ད་ང་ཚོ་ད་ལྟ་དགོང་དག་ག་རེ་ཁ་སང་ཨ་ཅང་ཅེ་འགྲམ་ང་ཚོ་མོག་མོག་ཟ་བར་འགྲོ་ར། ཨ་ནི་མོག་མོག་ཤ་ཏོག་ཙམ་ལྷག་ཟ་ཡ། ང་ཚོ་དེ་མི་གསུམ་མ་གཏོགས་ཡོད་མ་ར། ཨ་ནི་དེ་ཨ་ཅང་ཅེ་ཤ་དེ་ཕར་འཁྱེར་རྒྱུགས་ལབ་ཟེར་ར། ང་ཚོ་ད་རིང་འོ་དེ་ཤ་དེ་ཡིན་ར། རི་ཞོ་བཟོ་དགོས་བསམ་སོང་ད། ཤ་ཏོག་ཙམ་ལྷག་ཡོད་ར། ང་ཚོ་མི་གསུམ་ཡོད་ར། འོ་དེ་ཨ་ནི་གྲང་རླུང་ནང་ད་བཤད་ཡ། ད་ད་ལྟ་དགོང་དག་རི་ཞོ་བཟོས་ཡིན། རི་ཞོ་འཐུང་ཡ་ཡིན། ཐུག་པ་ར། འོ་དེ་ད་དབྱངས་སྒྲོན་ཡང་ད་ཨ་ཊ་བརྫིས་བསྡད་ར། ཨ་ནི་ང་ཚོ་ད་དེ་རི་ཞོ་བཟོ་ཡ་གྲ་སྒྲིག་བྱས་ཡིན་པ། ད་དབྱངས་སྒྲོན་ད་ལྟ་ཨ་ཊ་བརྫིས་བསྡད་ཡོད་རེད། ཨ་ནི་ང་ཚོ་ད་རི་ཞོ་གི་མོག་མོག་བཟོ་ཡ་གྲ་སྒྲིག་བྱས་ཏེ། ད་རི་ཞོ་མང་ལོས་ཐོན་གྱི་ཡོད་ན་ཁ་ཤས་དེ་ནང་ལ་ཡ། ཤ་དེ་ནང་ནས་ཨ་ནི་ཉི་མ་རྡ་རམ་ས་ལ་དང་མ་ན་ལི་དེ་བ་ཡིན་ན་ད་རི་ཞོ་བཟོས་གཏོང་གི་ཡོད་རེད། ད་ང་ཚོ་བོད་བཟོས་ཡོད། མང་ཤོས་ད་མ་ན་ལི་ལ་ང་ཚོ་མང་དྲགས་ས་རེད་ཡ། མ་ན་ལི་ལ་གནམ་གཤིས་གྲང་མོ་ཡོད་ར་ཡ། ཨ་ནི་ཕ་ནི་ཁ་ས་མོ་ཤ་ཉོས་ར། ཨ་ནི་ཁ་ས་རེད། མོག་མོག་ཟ་ཡ་དང་ཨ་ནི་འདི་མོག་མོག་བཟོས་ར། ཨ་ནི་མཚམས་རེ་མོག་མོག་ལྷག་ན་ར། ཡང་འདི་སུབ་བླུགས་ནི་མོག་ཐུག་བཟོས་བཞག་ཡོད་ར། ཉི་མ་ཚར་གཅིག་ག་ཅི་ལ་ད། ཚར་གཅིག་བསྟན་ཆོས་བསྟན་ཆོས་ཡ་ར། འདི་དབྱངས་སྒྲོན་གྱི་སྐྱེས་སྐར་ཉིན་མོ་འདི་ལ་འདི་བྱས་རེད། སྐྱེས་སྐར་ད་མོ་དེ་དུས་ད་དངོས་བྱས་ན་ཐ་མ་མ་རེད། ད་དེའི་རྗེས་ལ་ཨ་ནི་ང་ཚོ་རྡ་རམ་ས་ལ་ཕར་གནས་སྤོས་བཏང་ར། ང་མ་ན་ལི་ཡོད་དུས་ཐ་མ་རོ་ཆ་ཡ་ཅག་ནམ་རྒྱུན་ན་མོ་སྐྱེས་སྐར་སྐབས་སུ་ལ་མོ་རང་འཛིན་གྲོགས་དང་ཨ་ནི་ད་ལས་བྱེད་ཕྲུ་གུ་དེ་ཚོ་ལ་ཨ་ནི་དགོང་དག་ཞོགས་ཀས་འཛིན་གྲོགས་ལ་རྔན་པ་སྤྲད་བྱས་སྤྲི་གོར་གཏུབ་བྱས། ཨ་ནི་ཡང་དགོང་དག་ནང་ལ་ཡང་མོ་རང་དེ་ག་ས་ང་ཚོ་ལས་ཤག་དེ་བ་ར་ལས་བྱེད་ཕྲུ་གུ་དང་ཡིན་དོ་ཨེ་ལི་ཤི་ནི་སྲུང་བརྩི་ཞུ་གི་ཡོད་རེད་ད་ར། སྐྱེས་སྐར་དེ་ཉིན་མོ་དེ་ལ་ར་ཨ་ནི་གང་ཞིག་འདི་བྱས་རེད། དེ་ཁ་སོ་རེད། དགེ་རྒན་ཚང་མ་དགོང་དག་ང་ཚོ་འཛོམས་བྱས་ཨ་ནི་མོག་མོག་པར་ཊི་བཏང་ཤག་ད་ར། དགེ་རྒན་ཚང་མ་འཛོམས། ནམ་རྒྱུན་ན་དགོང་དག་དགེ་རྒན་འཛོམས་དགོས་མ་ཕྲུ་གུ་གཅིག་པུ་འཛོམས་དགོས་ར་ཡ། འདི་ཉིན་མོ་དེ་ལ་ཐོབ་རྒྱག་འོ་རྒྱག་དགེ་རྒན་འཛོམས་མེད་ད་ཨ་འདྲ་དྲན་ནས་ང་ཚོ་ཡ་ཨ་ནི་མོག་མོག་བཟོས་ད་ཨ་འདྲ་བྱས་ནས་ཡ། མོག་མོག་མང་ཐག་ཆོད་བཟོས་རེད་ད་ར། ཨ་ནི་དགོང་དག་ང་ཚོ་ད་དབྱངས་སྒྲོན་གྱི་སྐྱེས་སྐར་དང་ཨ་ནི་མོག་མོག་ཟ་ཕྱིར་ད་ར། མོག་མོག་མང་གྲས་ལྷག་སོང་། ད་དུས་རྩ་ག་ཚོད་རེད། གསུམ་བཞི་འདི་ལྷག་ཡིན་ན་ཡོད་ཡོད་མང་པོ་ལྷག་སོང་མོག་མོག་ཡ། ཏག་ཏག་ཁོ་ར་སང་ཉིན་ལ་ང་ཚོ་ར་སང་ཉིན་དེ་ལ་འདི་བྱེད་རེད། ཁ་ས། སྤྲིན་པ་གས་རེད་ལབ་ནས་ཡ། ཧ་ད་བ་དལ་ཕོཊ་ལབ་ད། ཀླའུཌ་བར་སི་ཊི་ལབ་ནས་ཡ། ཨ་ནི་སྤྲིན་པ་གས་དུས་ཙམ་པ་ལ་ས་ཆ་གཅིག་ལ་སྤྲིན་པ་གས་ནས་ར། ཨ་ནི་ཆུ་འོད་མང་པོ་སླེབས་ནས་ཨ་ནི་གནོད་སྐྱོན་ཕྱིན་ནས་ར། ཡང་ང་ཚོ་སློབ་གྲྭ་གང་ཚ་སྒོ་རྒྱག་པ་ཁེལ་ས་ཡ། ཨ་ནི་ཆར་པ་ཕབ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 ་སློབ་གྲྭ་བདུན་ཕྲག་གཅིག་ཚུགས་ར་སློབ་གྲྭ་ཚུགས་ཐུབ་ཡོད་མ་རེད། ཨེ་འདི་ཡིན་ནས་ཅི་ཡ། ཨ་ནི་ཆར་པ་བབས་དང་མ་བབས་བབས་ནས་ར་སློབ་གྲྭ་ཚུགས་ཐུབ་ཡོད་མ་རེད། མ་ནི་ཡ་ཆར་པ་ཨ་ནི་ཡ་ནི་ཡ་ཆར་པ་ང་ཚོ་སློབ་གྲྭ་དཀྱིལ་མ་ལ་ཡོད་ར། ཨ་ནི་འོ་འདི་བྱས་ནས་ར་སློབ་གྲྭ་བདུན་ཕྲག་གཅིག་ཚུགས་མ་ཐུབ་བྱས་ཏེ་ད་གློག་མེད་དེ་དུས་ནི་འདི་བྱས་རེད། མོག་མོག་བཟོས་ཡོད་ར། མོག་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 འདི་ས་ཉི་མ་གཉིས་རེ་གསུམ་རེ་ཅིག་ར་མོག་ཐུག་མོག་མོག་ལྷག་མ་འདི་ར། གྲང་ཁོག་ནང་ནི་རླུང་མ་རེད། གནམ་གཤིས་གྲང་དྲགས་དོ། ཨ་ནི་དེ་དུས་ཡ་ཞོགས་ཀས་ཡར་ལངས་ནས་ར་མོག་ཐུག་ཉིན་གུང་མོག་ཐུག་དགོང་དག་མོག་ཐུག་ཉི་མ་དེ་གསུམ་ནི་མོག་ཐུག་འཐུང་ནས་ད་དུང་ཞིམ་དྲགས་དོ་ཡ། ང་རང་གཉིད་མི་གཉིད་པ་ཞེས་མ་ར་ཉི་མ་གཉིས་རེ་གསུམ་རེ་ཅིག་ར་ཐུག་ཐུག་ཁོ་ར་མོག་ཐུག་འཐུང་དེ་ར་ཨ་མ། དེ་དུས་ད་ཨ་མ་ཞིམ་པོ་ཞིམ་པོ་ཡ་བྱུང་སོང་ར། ཨ་ནི་འདི་རེད་ཁ་ས། དབྱངས་སྒྲོན་གྱི་ཏག་ཏག་སྐྱེས་སྐར་མཐའ་མ་ཆགས་ཡོད། འདི་ལོ་ནི་འདི་རྗེས་མ་དེ་ལ་ཨ་ནི་ང་ཏག་ཏག་གོ་ར་ཕ། རྡ་རམ་ས་ལ་གནས་སྤོས་ཆགས་ར་ཡ། དགེ་རྒན་ཚང་མ་འཛོམས་བྱས་ནས་མཐའ་མ་འགྲོ་ཆགས་ཟེར་ར་ང་ཚོ། ཡ་ད་གི་ལེབ་ལེབ་བཟོས་བཟོས་ཤི་ད། འོ་དེ་དྲན་བྱ་མོག་ཐུག་མོག་ཐུག་ད་ཡོད་མང་པོ་བཟོས་ཡོད་ང་། ཡ་ད་ཉིད་ཀྱིས་ཁྱོད་ལེབ་ལེབ་བཟོས་ར་མགྱོགས་མགྱོགས་ཨ་ནི་ཉིད་ཀྱིས་འདི་བཟོས་བཟོས་ཤི། ད་ཆུ་ཚོད་7་དང་ཕྱེད་ཀ་ད། ཆུ་ཚོད་8་པ་ཆུ་ཚོད་ཕྱེད་ཀ་ནང་ཚར་ས་རེད། ཚར་ས་རེད་ད། དབྱངས་སྒྲོན་ཁོང་ཚོ་དེང་སང་སློབ་གྲྭ་ལ་འདི་བསླབ་དགོས་རེད་ལབ་ས། མལ་ཊི་སི་ཀིལ་ལབ་ནས་ཁོང་ཚོ་འདྲ་མི་འདྲ། རྩི་ཤིང་ཉར་སྟངས་དང་ཨ་ནི་ཁ་ལག་བཟོ་སྟངས་དང་ཚང་མ་བསླབ་དགོས་རེད་ཟེར། དེ་ལ་དུས་ལ་ཨ་ཏི་ཏི་སི་མ་ཆུ་ན་འདི་སྦྱར་གྱི་རེད། ད་འདི་ད་རིང་མོག་ཐུག་ཞིམ་པོ་ཞིག་བཏུང་། བཟོ་ལྟ་མེད་ན་ག་ཡང་མ་རེད། འདི་ཚོ་བཟོ་ལྟ་བར་མི་འདུག་ག་བྱས་ནས། ཞེ་ན་ལ། དེ། ད་དེ་ཁ་སང་ཤ་ལྷག་མ་དེ་འདི་ག་ཐོན་སོང་། ངས་གྲངས་ཀ་རྒྱག་ཡིན་པ། 30 34 35་རེ་ཅིག་འདུག་ཡ། རི་ཇུས། ང་ཚོ་མི་གསུམ་ལ། དབྱངས་སྒྲོན་ང་ཨ་ཁུ། ཨ་ནི། གྲོ་ཞིབ་འདི་ག་ཞིག་ལྷག་ས་འདི་མ་ཨེ་འདྲ་བྱས་ནས་ར། འཐེན་ཐུག་འཐེན་བཞག་པ་བསམ་སོང་འདི་ནང་ལ་ཡ། སང་ཉིན་ཞོགས་ཀས་ཡང་ཐུག་ལ་བཏུང་ཡས་རེད། འཐེན་ཐུག་ཞིམ་པོ་ཆགས་ཡོད་ད། ད་ཟེར་བ་དེ། ད་དབྱངས་སྒྲོན་བཙོང་ཊ་མ་ཊར་དངུལ་ར་ཐུབ་བྱས་ང་ད་ནས་གཙང་མ་བཟོ་དགོས་བསམ་སོང་། ད་ནས་ལོ་ན་ཞིམ་མདོག་མཐོང་དོ་ཡ། ཨ་མ་གྲོད་ཁོག་ཡོད་ཏོག་ཙམ་ད། དེ་མོག་ཐུག་བཏུང་གི་འགྲོ་ར་གྲོད་ཁོག་མང་ཏོག་ཡ་ཇ་ཆུ་ཚོད་8་པ་ཟིན་འགྲོ། ཨོ་ད་དེའི་སུབ་དེ་ཤ་ཁུ་བ་དེ་ཅོ་བསྟན་འཛིན་ཞིག་ཟ་ཁང་ནས་འཁྱེར་ཡོང་རྒྱུ་རེད། ཨ་ནི་ད་གིན་ང་ཚོ་མོག་ཐུག་བཟོས་ཡིན་ལ་ར་ཨ་ནི་ཨ་ཁུ་གིས་ཅོ་བསྟན་འཛིན་ཞིག་ཟ་ཁང་ནས་ཁུ་བ་འཁྱེར་སླེབས་འོ་ལ། ཨ་ནི་ཏག་ཏག་རེད་ལ་ཡིན་པ། ཨ་ནི་ང་ཚོ་དེ་རི་ཇུས་ད་ཏག་ཏག་བྱས། ཨ་མ། ཞིམ་པོ་ག་གནམ་གཤིས་གྲང་དྲགས་འདུག་ཨ་མ་དེ་ཉི་ཆ་བཏུམ་འདི་རེད། ག་འདྲ་འདུག་འདི། ཞིམ་པོ་འདུག་ཞིམ་པོ་འདུག་ཟ་ཡི་ཟ་ཡི་ཞིམ་པོ་འདུག་འདི། ཨའོ་ཞིམ་པོ་ཆགས་འདུག་ང་རང་ཚོ་ལྟད་མོ་ལྟ་དེ། ལྟད་མོ་གཞན་པ་ལྟ་ཡ་མེད་མདོག་མདོག་རི་ཨེག་ཤན། ག་འདོད་འདུག་ད་ཡང་འདོད། ཏེ་སི་འདུག་ཨ་ཅག་བླུགས་ན་ཞིམ་པོ་རེད། ཨ་ཅག་ཏེ་སི་འདུག་ཨ་ཅག་ཏེ་སི་འདུག་བྲོ་བ་དེ།